ཁྱེད་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ཡ་ན་རོ་ཡོ་ད་ཡོད། ཚ་ན་རོ་ཚོ་ད་ཚོད། འ་འོ་ད་ཟ་འདུ་འདུ་ག་འདུག་ཡོད་ཚོད་འདུག་ཕ་ཡི་བཏགས་ཕྱ་གི་གུ་ཕྱི་ར་ཕྱིར། འ་འོ་ཁ་ན་རོ་ཁོ་ར་འཁོར། མ་འོ་ཚ་མ་ས་མཚམས། ཕྱིར་འཁོར་མཚམས། ཕ་ཡི་བཏགས་ཕྱ་གི་གུ་ཕྱི་ར་ཕྱིར། འ་འོ་བ་ཟ་འདུ་བུ་ལ་འབུལ། ཕྱིར་འབུལ། ཐ་ཟ་འདུ་ཐུ་བ་ཐུབ། པ། བ་ཡི་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡི་བཏགས་ཀྱ་གི་གུ་ཀྱི། ཡ་གི་གུ་ཡི་ན་ཡིན། ཐུབ་པ་བྱེད་ཀྱི་ཡིན། ག་འོ་ཡ་ར་གཡར། ག་ལ་བཏགས་གླ་གཡར་གླ། ཉ་གི་གུ་ཉི་ས་ཉིས། ར་ཅ་བཏགས་རྕ། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་བརྩེགས། ཉིས་བརྩེགས། ད་ར་བཏགས་དྷ་ན་རོ་དྷོ་པ་ན་རོ་པོ། བ་ཡི་བཏགས་བྱ་ས་བྱས་ན་ས་ནས། དོ་པོ་བྱས་ནས། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། འ་འོ་ད་ན་རོ་འདོ་ད་འདོད། སྡོད་སྙིང་འདོད། ཕ་ཡི་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ལ་ན་རོ་ལོ། ལ་ན་རོ་ལོ་ག་ལོག་མ། བ་ཡི་བཏགས་བྱ་ས་བྱས། ཕྱིར་ལོག་མ་བྱས། ར་འགྲེང་བུ་རེ། ས་ག་བཏགས་སྒ་ཟ་འདུ་སྒུ་ག་སྒུག་བ་ཡི་བཏགས་བྱ་ས་བྱས། རེ་སྒུག་བྱས། ཁ། ཡ་ར་ཡར། བ་འོ་ལ་ཏ་བཏགས་ལྟ་ས་བལྟས། ཁ་ཡར་བལྟས། ཐུགས་རྗེ་གནང་རྒན་ལགས།